ཤོག་གུ་58དཀྱིལ་དེ་ནས་མར་གཟིགས་ཨ། བློ་སྦྱོང་ཉམས་ལེན་གྱི་ངོ་བོ་སོགས་བཤད་པ། བཞི་པ། སྒོམ་དང་བློ་སྦྱོང་ཉམས་ལེན་གྱི་ངོ་བོ་སོགས་བཤད་པ་ནི་འདི་རེད། ད་ད་ལྟ་ང་རང་ཚོ་འདིའི་སྔོན་ལ་ཡ་ཨ་ནི་ས་བཅད་ད་གསུམ་ཕྱིན་པ་རེད་བ། ས་བཅད་གསུམ་པོ་འདི་ག་རེ་ག་རེ་སོང་ཡོད་རེད་ལབ་པ་ཡིན་ན། ཡ་གི་སྒང་གི་ཤོག་གྲངས་ལྔ་པ་ལ་ཅིག་གཟིགས་ན། ཤོག་གྲངས་ལྔ་པ། ཐིག་ཕྲེང་ཤོག་གྲངས་ལྔ་པའི་གི་ཐིག་ཕྲེང་དང་པོ་དེ་གཟིགས་ཨ། བློ་སྦྱོང་ཉམས་ལེན་བྱེད་ཚུལ་སྤྱིར་བཤད་པ་ལ་ལྔ་བྱས། འགྲོ་བ་རྣམས་སེམས་ཀྱི་དཀའ་ངལ་ནང་ལྷུང་བའི་རྒྱུ་རྐྱེན་བཤད་པ། འདི་གིས་ད་འགྲོ་བ་སེམས་ཅན་ལ་ཡང་དཀའ་ངལ་ག་རེ་ག་རེ་ཡོད་པ་དང་། དེའི་རྒྱུ་རྐྱེན་དེ་ལ་ཕྱི་དང་ནང་རྒྱུ་རྐྱེན་གཉིས། ནང་གི་རྒྱུ་རྐྱེན་དེ་གཙོ་བོ་རེད། གང་ལྟར་སེམས་མ་དུལ་བ། སེམས་ཀྱི་སྐྱོན་ཆ་གང་ནས་ཡོང་བ་རེད། དེ་བཤད་ཚར། དཔེ་ཡག་པོ་འདུག་བ། ད་དེ་འདྲའི་གི་སེམས་ཀྱི་སྐྱོན་ཆ་གང་ནས་ཡོང་རེད་ཟེར་གྱི་གནས་ཚུལ་དེ་ཞིབ་ཅིང་ཕྲ་བ་བཤད་པ་ལ། སེམས་ཀྱི་འགྲོ་སྟངས། སེམས་ཀྱི་སློབ་སྦྱོང་འགོ་བརྩམས། སེམས་ཁམས་རིག་པ་གཉིས་པ། སེམས་ཁམས་རིག་པ་མདོ་ཙམ་བཤད་པ། དེ་ཡའི་ཚར་བ་བྱས། ད་སེམས་ཀྱི་སྐོར་ལ་སློབ་སྦྱོང་རོབ་ཙམ་བྱས་ཚར་ནས། ད་དེ་ནས་སེམས་ཀྱི་ནང་ལ་ཅིག་གི་སྡུག་བསྔལ་གྱི་རྒྱུ་བྱེད་མཁན་ག་རེ་ཡིན་པ། བདེ་བའི་རྒྱུ་བྱེད་མཁན་གྱི་ག་རེ་ཡིན་པ་ཤེས་ནས། ད་སེམས་སྡུག་ག་དེ་མེད་པ་བཟོས། ཡག་ག་དེ་ཡར་རྒྱས་བཏང་། དེ་འདྲའི་ཅིག་ངེས་པར་དུ་བྱེད་དགོས་ཆགས་ཀྱི་ཡོད་ཙང་། ས་བཅད་གསུམ་པ་ལ་སེམས་ཀྱི་ཞི་བདེ་སྒྲུབ་ཐབས་སུ་བློ་སྦྱོང་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ཏེ་བཤད། ད་སེམས་ཀྱི་ཞི་བདེ་སྒྲུབ་ཐབས་སུ་བློ་སྦྱོང་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བཤད་ཚར་དུས། འོ་ན་བློ་སྦྱོང་ཟེར་གྱི་དོན་དག་ག་རེ་རེད་ཟེར་གྱི་སྐོར་ལ། ཨ་ནི་བློ་སྦྱོང་གི་ངོ་བོ། དབྱེ་བ། དེ་གས་དེ་ཡང་ཏོག་ཙམ་ཞིབ་ཚགས་པོ་བཤད་དགོས་ཙང་། བློ་སྦྱོང་ཉམས་ལེན་གྱི་ངོ་བོ་སོགས་བཤད་པ་ཏག་ཏག་སླེབས་ཀྱི་འདུག་བ། ད་བློ་སྦྱོང་གི་ཉམས་ལེན་གྱི་མཚན་ཉིད། དོན་དག་དབྱེ་བ་ཆ་ཚང་ཅིག་ཤེས་ཚར་དུས། ད་དེ་འདྲའི་གི་བློ་སྦྱོང་གི་ཉམས་ལེན་དེ་ལག་ལེན་བསྟར་ཡོང་དུས་ག་འདྲ་བྱས་ནས་ཉམས་ལེན་བྱེད་དགོས་རེད་ཟེར་ཡ་དེ། ལས་དང་པོ་བའི་ས་ནས་བློ་སྦྱོང་ཉམས་ལེན་བྱེད་ཚུལ་གོ་བདེ་བར་བཤད་པ། ས་བཅད་ལྔ་དེ་དཔེ་ཡག་པོ་འདུག་བ། ད་འདི་ནང་ནས་གསུམ་ཚར་ནས་བཞི་པ། བློ་སྦྱོང་ཉམས་ལེན་གྱི་ངོ་བོ་ད་བཤད་ཡ་དེ་རེད། ད་དེ་གཟིགས་ཤོག་བ། ཤོག་གུ་58དང་གི་དཀྱིལ་དེར་མ། བཞི་པ། སྒོམ་དང་བློ་སྦྱོང་ཉམས་ལེན་གྱི་ངོ་བོ་སོགས་བཤད་པ་ནི། ངོ་བོ། ངོ་བོ་ཟེར་ཡ་དེ་དོན་དག་མཚན་ཉིད། གོ་དོན། ངོ་བོ་སོགས་བཤད་པ་ནི། སྒོམ་ཉམས་ལེན་ནམ་བློ་སྦྱོང་ཉམས་ལེན་ཞེས་པ་ཇི་ལྟར་ཡིན་ནམ་ཞེ་ན། ད་གསལ་པོ་འདུག་བ། སྤྱིར་སྒོམ་ཞེས་པ་ནི་བསྒོམ་བྱ་ཡི་ཡུལ་ལ་གོམས་འདྲིས་བྱས་པའི་དོན་ཡིན། སྒོམ་སྒོམ་ཟེར་ཡ་དེ་སྒོམ་ཡག་གི་དོན་དག་ད་ཅིག་ག་རེ་ཡོད་པ་ཡིན་ན་ཡང་ཐབས་དང་ཤེས་རབ་ཀྱི་ལམ། ཨ་ནི་ག་རེ་ཡོད་ན་ཡང་དེ་ལ་གོམས་འདྲིས་བྱེད་ཡ་དེ་ལ་སྒོམ་ཟེར་གྱི་རེད་ཟེར། བསྒོམ་བྱ་ཡི་ཡུལ་ལ་གོམས་འདྲིས་བྱས་པའི་དོན་ཏེ། དེ་ག་འདྲ་རེད་ཟེར་ན། རང་གི་སེམས་དགེ་བའི་དམིགས་པ་ལ་གོམས་འདྲིས་སྔར་མེད་པ་དེ་ཉིད་གོམས་འདྲིས་འོང་བའི་དོན་དུ་ཆེད་གཉེར་གྱིས་འབད་བརྩོན་བསྟེན་ནས། རང་སེམས་དགེ་བའི་དམིགས་པ་ལ་ཡང་ནས་ཡང་དུ་གོམས་པར་བྱས་ཏེ་དམིགས་རྣམ་སྐྱོང་བ། འོ་ད་དེ་རེད། བྱས་ཙང་སྒོམ་སྒོམ་སྒོམ་ཟེར་ཡ་དེ་རང་གི་སེམས་དེ་ཨ་ནི་ཅིག་གི་ཅིག་དགེ་བའི་དམིགས་པ་ལ་ཡ་ཨ་ནི་ཕར་སེམས་དེ་ཕར་བཞག་ནས་བཟུང་ནས་ཨ་ནི་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱེད་པ། འོ་དེ་འདྲས་ཅིག་ལ་སྒོམ་ཟེར་གྱི་ཡོད་པ་རེད། ད་དེ་ནང་ལ་དམིགས་རྣམ་སྐྱོང་བ་ཟེར་ཡ་དེ་སྒོམ་གྱི་དམིགས་པ་དང་རྣམ་པ་དེ་སེམས་ལ་ཕར་ཤར་རུ་བཅུག་ནས་ཨ་ནི་བྱེད་ཀྱི་ཡོད་ཙང་དམིགས་རྣམ་སྐྱོང་བ་ཟེར། ད་དམིགས་རྣམ་སྐྱོང་བའམ། ཡང་ན་རང་སེམས་དགེ་བའི་དམིགས་པ་སོགས་ལ་གཏོད་པའམ་བཅར་བའམ་བསྙེན་པར་བྱེད་པ་ལ་བརྗོད་པ་ཡིན་བྱས། འོ། དེ་ལ་དབྱེ་ན། ད་སྒོམ་དེ་ལ་དབྱེ་ན་འཇོག་སྒོམ་དང་དཔྱད་སྒོམ་སོགས་ཡོད། ད་འཇོག་སྒོམ་ལབ་དུས་ཙམ་པ། ཁ་སང་ང་ཚོ་ཅིག་གི་སེམས་ཁམས་རིག་པ་སློབ་སྦྱོང་བྱེད་ཡོང་དུས། ཨ་ནི་ཡུལ་ངེས་ལྔ་ཡི་ནང་ལ་ཏིང་ངེ་འཛིན་ཟེར་ཞིག་འདུག་བ། འོ་དེ་འདྲས་ཀྱི་ཏིང་ངེ་འཛིན་དེ་བེད་སྤྱོད་བྱས་ནས། ཨ་ནི་སྒོམ་རྒྱག་ཡ་དེ་ལ། གཙོ་བོ་ཏིང་ངེ་འཛིན་བེད་སྤྱོད་བྱས་པའི་ཐོག་ནས་སྒོམ་རྒྱག་ཡ་དེ་ལ་འཇོག་སྒོམ། འཇོག་ཟེར་དུས་སེམས་དམིགས་པ་ལ་འཇོག་སྒོམ་ཟེར་དུས་དམིགས་པ་ལ་འཇོག་པ་དེ་རྩེ་གཅིག་ཏུ་གནས་ནས། རྩེ་གཅིག་ཏུ་གནས་པར་བྱས་ནས་གོམས་པར་བྱ་བ་འཇོག་སྒོམ། ད་དེ་ནས་དཔྱད་སྒོམ་ཞེས་པའི་དོན་འདི། ཁ་སང་ཡ་གི་སྒང་ལ་སེམས་ཁམས་རིག་པའི་གི་ནང་ལོགས་ལ་ཨ་ནི་ཤེས་རབ་ཟེར་ཅིག་འདུག་བ། དེ་ནང་བཞིན་གྱི་གཞན་འགྱུར་ཞིག་གི་ནང་ལ་རྟོག་དཔྱོད་ཟེར་ཅིག་འདུག་བ། འོ་ད་དེ་ཤེས་རབ་དང་རྟོག་དཔྱོད་ཟེར་དེ་ཚོ་བེད་སྤྱོད་བྱས་ནས། རེད་བ། བེད་སྤྱོད་བྱས་པའི་ཐོག་ནས་ཨ་ནི་རྒྱལ་བའི་དམིགས་པ་ལ་སེམས་ཕར་བཟུང་བ་གང་ཞིག་ལ། ཨ་ནི་དེ་གི་གནས་ཚུལ་ག་འདྲ་ཡིན་དང་མིན། ཨ་ནི་ཅིག་གི་ཞིབ་འཇུག་བྱེད་ཡ། ཞིབ་འཇུག་དང་འབྲེལ་ནས་དཔྱད་པ་བྱས་ནས་སྒོམ་རྒྱག་ཡ། དཔེར་ཆ་བཞག་པ་ཡིན་ན། ལྷག་མཐོང་གི་སྒོམ་ཚང་མ་དཔྱད་སྒོམ་རེད། དཔེར་ན་འདིའི་ནང་ལ་ནང་པ་ཐུན་མོང་གི་ཨ་ནི་ཅིག་ང་ཟེར་ཡ་དེ་མི་རྟག་པ་རེད་མ་རེད་དཔྱད་པ་བྱས་ནས་སྒོམ་ཡ། ང་དེ་རང་དབང་བའི་བདག་རེད་མ་རེད་དཔྱད་པ་བྱས་ནས་སྒོམ་ཡ། ང་དེ་རང་བཞིན་གྱིས་སྟོང་པ་རེད་མ་རེད་དཔྱད་པ་བྱས་ནས་སྒོམ་ཡ། རྟེན་འབྱུང་ཡིན་ཙང་རང་དབང་གིས་སྟོང་པ་རེད་ཟེར་དེ་འདྲ་གི་རྒྱུ་མཚན་བཀོད་ནས་དཔྱད་ནས་རྒྱུ་མཚན་བཀོད་ནས་སྒོམ་ཡ། འོ་ད་དེ་ཚོ་གྲས་དེ་ལ་དཔྱད་སྒོམ་ཟེར་གྱི་ཡོད་པ་རེད། དཔྱད་སྒོམ། བྱས་ཙང་འཇོག་སྒོམ་དང་དཔྱད་སྒོམ། ད་མདོར་བསྡུས་ན་འཇོག་སྒོམ་ཟེར་ཡ་དེ། ཏིང་ངེ་འཛིན་གཙོ་བོར་བྱས་པའི་ཐོག་ནས་སྒོམ་རྒྱག་ཡ་དེ་འཇོག་སྒོམ། དཔྱད་སྒོམ་ཟེར་ཡ་དེ་ཤེས་རབ་གཙོ་བོར་བྱས་ནས་ཨ་ནི་སྒོམ་རྒྱག་ཡ་དེ་དཔྱད་སྒོམ། འོ་འདུག་སེ་བྱས་ནས་ཡོད་རེད། འཇོག་སྒོམ་དང་ཞི་གནས་ཀྱི་སྒོམ་དོན་གཅིག་དཔྱད་སྒོམ་དང་ལྷག་མཐོང་གི་སྒོམ་དོན་གཅིག་འོ་དེ་འདྲ་བྱས་ནས་གསུང་གི་ཡོད་རེད། བྱས་ཙང་འདི་ཡིན་དུས་སྒོམ་རྒྱག་ཡ་ལ་ཏིང་ངེ་འཛིན་དང་ཤེས་རབ་གཉིས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འོ་ད་འདི་གཅིག་བཤད་དགོས་འདུག་བ། འཇོག་སྒོམ་དང་དཔྱད་སྒོམ་སོགས་ཡོད་བྱས། ད་དེ་ནས་ད་མ་གཞི་འཇོག་སྒོམ་དང་དཔྱད་སྒོམ་སོགས་ཟེར་གྱི་སོགས་སྒྲའི་ནང་ལ་ཨ་ནི་དོན་དམ་སྒོམ་པ། ཤེས་རྣམ་སྒོམ་པ། དེའི་ངོ་བོར་སྐྱེས་ནས་སྒོམ་པ། ཅིག་གི་ཨ་ནི་སྨོན་ལམ་གྱི་ཡུལ་དུ་བྱས་ནས་སྒོམ་པ་མང་པོ་ཡོད་རེད། དེ་ཚོ་སྐོར་ཚང་མ་འགྲེལ་བཤད་ཚང་མ། སྔ་མ་ཡ་གི་ནང་ཆོས་དེབ་ཕྲེང་བདུན་པ། དཔལ་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་སྐབས་ལ་ནང་པ་སངས་རྒྱས་པ་སྤྱིའི་སྒོམ་འགྲེལ་བཤད་རྒྱག་ཡ་དེའི་ནང་ལོགས་ལ་ཆ་ཚང་བྲིས་བཞག་ཡོད་རེད་བ། འོ་དེ་འགྲིག་པ་བྱས། ད་དེ་ནས་མ་སྒོམ་ཟེར་དེ་འགྲིག་སོང་། ད་ཉམས་ལེན་ཟེར་ན་ག་རེ་རེད། ད་སྒོམ་ཟེར་དེ་གཙོ་བོ་སེམས་ཀྱི་སྒོམ་ཡ་བྱས། ཉམས་ལེན་ཟེར་དེ་ག་འདྲ་རེད་ཟེར་ན། ཉམས་ལེན་ཞེས་པ་ནི་ཉམས་མྱོང་དུ་ལེན་པ། ཉམས་མྱོང་དུ་ལེན་པ་ལ་ཉམས་ལེན། ཉམས་ཟེར་དེ་ཉམས་མྱོང་། ལེན་ཟེར་དེ་ཉམས་མྱོང་དུ་ལེན་པ། ཉམས་ལེན་ཟེར་ན་དེ་རེད། ཉམས་མྱོང་དུ་ལེན་པ་དེ་ལ་ཉམས་ལེན་ཟེར། ད་སྐབས་འདིར་ག་རེ་ཟེར་ན། ཉམས་ལེན་ཞེས་པ་ནི་ཉམས་མྱོང་དུ་ལེན་པ་སྟེ། ལུས་ངག་ཡིད་གསུམ་ཅི་རིགས་ཀྱི་སྒོ་ནས་དགེ་བའི་བྱ་བ་བྱས་ཏེ་ཉམས་མྱོང་ལ་འཁྱེར་བའི་དོན་ཡིན། ད་འདི་ཟེར་དུས་ཉམས་ལེན་ལབ་ན་ལུས་ཀྱིས་བྱེད་ཡ་ཡོད་རེད། ངག་གིས་བྱེད་ཡ་ཡོད་རེད། ཡིད་ཀྱིས་བྱེད་ཡ་ཡོད་རེད། སྒོམ་ལབ་པ་ཡིན་ན་གཙོ་བོ་ཡིད་སེམས་ཀྱིས་བྱེད་ཡ་རེད། ད་དེ་ནས་ཉམས་མྱོང་ལ་འཁྱེར་བའི་དོན་ཡིན། དེ་ལ་དུ་མ་ཡོད་པ་ལས། ཉམས་ལེན་ཟེར་མཁན་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་པ་ལས་གཙོ་བོ་ནི་ལྷག་པའི་བསླབ་པ་གསུམ་ཉམས་སུ་ལེན་པ་དེ་ཡིན། ད་བསླབ་པ་གསུམ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་ཡ་དེ་ཆགས་ཡོད། ཡིན་ན་ཡང་། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཙམ་ཧིན་དུ་དང་ཡེ་ཤུ་དེ་ཚོ་ལ་ཡང་ཡོད་རེད། དེ་ཡིན་ཙང་ཧིན་དུ་དང་ཡེ་ཤུ་ལ་སོགས་པའི་ཕྱི་རོལ་པའི་བསླབ་པ་གསུམ་ལས། གསུམ་དེ་དང་ནང་པ་སངས་རྒྱས་པའི་བསླབ་པ་གསུམ་གཉིས་ལ་ཁྱད་པར་ཤེས་པའི་ཐོག་ནས། ཨ་ནི་ནང་པ་སངས་རྒྱས་པའི་བསླབ་པ་དེ་ཕྱི་རོལ་པའི་བསླབ་པ་དང་མི་འདྲ་བ་ཡིན་པ་བསྟན་པའི་ཆེད་དུ། ལྷག་པའི་བསླབ་པ་གསུམ་ཚིག་འདི་བེད་སྤྱོད་བཏང་རེད། ལ་ཧ་བཏགས་ལྷ་ག་ལྷག་པ་གི་གུ་པའི་ལྷག་པ། ག་ ག་རེ་ལྷག་པ་ཟེར་དུས་ཕྱི་རོལ་པ་ལས་ཀྱང་ལྷག་པས། ནང་པ་སངས་རྒྱས་པའི་བསླབ་པ་གསུམ་དེ་རེད། ད་ནང་པ་སངས་རྒྱས་པའི་བསླབ་པ་གསུམ་དེ་ཕྱི་རོལ་པའི་བསླབ་པ་གསུམ་ལས་ལྷག་པ་ཡིན་སྟངས་དེ་ག་རེ་རེད་ལབ་ན་གཉིས། ཕྱི་རོལ་པའི་བསླབ་པ་གསུམ་དེ་ག་ཚོད་ཉམས་ལེན་བྱས་ན་ཡང་འཁོར་བ་ལ་འཁོར་ཡག་མ་གཏོགས་འཁོར་བ་ལས་ཐར་ཡག་ཡོད་མ་རེད། ནང་པ་སངས་རྒྱས་པའི་བསླབ་པ་གསུམ་དེ་འཁོར་བ་ལས་ཐར་པའི་ཐར་པ་སྒྲུབ་ཚུལ་ལས་བརྩམས་པའི་བསླབ་པ་གསུམ་རེད། དེའི་ཆ་ནས་ལྷག་ཡང་ཕྱི་རོལ་པའི་གི་བསླབ་པ་གསུམ་ཉམས་ལེན་ག་འདྲས་བྱས་ན་ཡང་བདག་ཏུ་ལྟ་བའི་ལྟ་བ་དེ་ཡང་དག་པ་ཅིག་བཞག་ནས། བདག་ཏུ་ལྟ་བའི་ལྟ་བ་དེ་སྤང་ཡ་མ་ཡིན་པ། བདག་ཏུ་ལྟ་བའི་ལྟ་བ་དེ་ཡོད་པའམ་གལ་ཆེན་པོ་ཅིག་བརྩིས་ནས་དེ་གཞི་ལ་བཞག་ནས་བསླབ་པ་གསུམ་ཉམས་ལེན་བྱེད་ཀྱི་ཡོད་རེད། འདི་ཡིན་ཙང་བདག་འཛིན་ལ་གནོད་ཡ་མེད་པ་བདག་འཛིན་འཕེལ་རྒྱས་འགྲོ་གི་ཡོད་རེད། ནང་པ་སངས་རྒྱས་པའི་གི་བསླབ་པ་གསུམ་གྱི་དམིགས་ཡུལ་དེ། བདག་མེད་པའི་ལྟ་གྲུབ་གཞི་ལ་བཞག་ནས་བསླབ་པ་གསུམ་གསུངས་པ་དང་། དམིགས་ཡུལ་དེ་བདག་འཛིན་སྤོང་བྱེད་དུ་གསུངས་པ་ཡིན་ཙང་། ནང་པ་སངས་རྒྱས་པའི་གི་བསླབ་པ་གསུམ་དེ་བདག་འཛིན་སྤོང་བའི་ཐབས་ལ་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས། ནང་པ་སངས་རྒྱས་པའི་གི་བསླབ་པ་གསུམ་དེ་བདག་མེད་པའི་ལྟ་གྲུབ་དང་འབྲེལ་བའི་བསླབ་པ་གསུམ་ཡིན་ཙང་ལྷག་པའི་བསླབ་པ། འོ་ད་དེ་འདི་ཚོ་བྲིས་ཏེ་གནད་འགག་རེད་འདུག་བ། ལྷག་པའི་བསླབ་པ་གསུམ་ཉམས་སུ་ལེན་པ་དེ་ཡིན་ལ། དེའི་ནང་དུ་ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཉམས་ལེན་ཐམས་ཅད་འདུས་ཡོད་ཟེར་བྱས། ད་འདིའི་འགྲིག་སོང་། ད་འདི་གི་སྤྱིར་བཏང་གི་སྒོམ་ཉམས་ལེན་ཟེར་ཡ་དེ་འགྲིག་པ་བྱས། ད་བློ་སྦྱོང་གི་ཉམས་ལེན་ཟེར་ནས་ཚིག་བློ་སྦྱོང་གི་ཉམས་ལེན་སྦྱར་ཡོང་དུས་ག་འདྲ་རེད་ཟེར་ན། བློ་སྦྱོང་གི་ཉམས་ལེན་ཞེས་པ་ནི་སྒྲ་ཡངས་པའི་དབང་དུ་བྱས་ན། བློ་ནི་རང་གི་བསམ་བློ་དང་། བློ་སྦྱོང་ཞེས་པའི་བློ་དེ་རང་གི་བསམ་བློ་བྱས། བློ་སྦྱོང་ཞེས་པའི་སྦྱོང་ཟེར་གྱི་ཚིག་འདི་གི་དོན་དག་དེ་བཞི་ཡོད་རེད། སྦྱོང་ཞེས་པ་དོན་བཞི་ལ་འཇུག་པ་སྟེ། སློབ་པ་དང་གོམས་པར་བྱེད་པ། སྒྲུབ་པར་བྱེད་པ། དག་པར་བྱེད་པ་དེ་རེད་ད། དེ་ཟེར་དུས། སྦྱོང་ཟེར་ཡ་དེ་སློབ་པ། ཁ་སང་ཞུས་པ་ནང་བཞིན་བཅས་ཀྱི་ཡོན་ཏན་སྦྱོང་ལབ་ན་ཡོན་ཏན་ལ་བསླབ་པ་དེ་གོ་གི་ཡོད་རེད་བ། བྱས་ཙང་དེ་ཡིན་ཙང་བློ་སྦྱོང་ཟེར་དུས་ཙམ་པ་སློབ་པ་ལ་སྦྱར་ཡིན་ན། བློ་གི་ནང་ལ་ཡང་དག་པའི་བློ་དེ་ཚོ་བྲལ་ཏེ། བློ་ཡང་དག་པ་བློ་བཟང་པོའི་རིགས་དེ་ཚོ་བྲལ་ཏེ་ཨ་ནི་ཅིག་ཤེས་པར་བྱས་ནས་ཁོ་ཨ་ནི་པའི་སློབ་དགོས་པ་དེ་ཡིན་ཙང་སློབ་པ། གོམས་པར་བྱེད་པ་ཟེར་དུས་ཙམ་པ། བཟང་པོའི་གི་བློ་ཡར་རྒྱས་འགྲོ་ཡ་ལ་གོམས་འདྲིས་བྱེད་ཡ། སྒྲུབ་པར་བྱེད་པ་ཟེར་དུས་བཟང་པོའི་བློ་མ་སྐྱེས་པ་དེ་སྐྱེད་པར་བྱེད། སྒྲུབ་པར་བྱེད། དག་པར་བྱེད་ཟེར་དུས་ཙམ་པ་བློ་སྦྱོང་ཞེས་པའི་སྦྱོང་དེ་དག་པ་ལ་སྦྱར་ན། སྡིག་པ་དག་སྡིག་པ་སྦྱོང་ཟེར་ཡ་དེ་སྡིག་པ་དག་པར་བྱེད་པ་དེ་རེད་བ། དེ་ནང་བཞིན་བློ་སྦྱོང་ཟེར་བའི་བློ་ཡི་ནང་ལ་སྡུག་ག་རིགས་ཅིག་ཡོད་པ་ཡིན་ཙང་བློ་སྡུག་ག་རིགས་དེ་དག་པར་བྱེད་པ་ལ་བློ་སྦྱོང་། ད་ཚུར། དེ་འདྲ་ཡིན་ཙང་སྦྱོང་དེ་དོན་དག་བཞི་ལ་གོ་སོང་བ། ད་ཚུར་མདོར་བསྡུས་ནས་བཤད་པ་ཡིན་ན་ཡག་ག་དེ་ཨ་ནི། བློ་བསམ་བློ་ཡང་དག་པ་དེ་མ་སྐྱེས་པ་སྐྱེས་གོང་འཕེལ་བཏང་། བསམ་བློ་སྡུག་ག་དེ་མ་སྐྱེས་པ་དེ་མ་སྐྱེས་པར་བྱས། སྐྱེས་ཟིན་པ་དེ་ཤུགས་ཆུང་དུ་བཏང་ནས་མེད་པ་བཟོ་ཡ་དེ་རེད་བ། དེ་ཡིན་ཙང་གཤམ་དེ་ལ། དེ་བས་ན་སྤྱིར་བློ་སྦྱོང་ཞེས་པ་ནི་རང་གི་བསམ་བློ་ལ་རང་གིས་བརྟགས་ཏེ་བརྟག་དཔྱད་བྱས་ནས། རང་གཞན་ལ་གནོད་བྱེད་ཀྱི་བློ་ངན་པ་སྐྱེས་པ་རྣམས་ནུས་པ་ཆུང་དུ་གཏོང་བའམ་སྤོང་བའི་སྒོ་ནས་དག་པར་བྱེད་པ་དང་། རང་གཞན་ལ་ཕན་བྱེད་བློ་བཟང་པོ་མ་སྐྱེས་པ་རྣམས་སྐྱེད་ཅིང་སྐྱེས་པ་རྣམས་གོམས་པར་བྱེད་པའི་ཉམས་ལེན་ཞིག་ལ་གོ་དགོས། ར་འཕྲོད་སོང་བ་ད། ཡ་ག་རེ་ཟེར་སོང་ད། བློ་སྦྱོང་ཟེར་ན་ག་རེ་རེད་ས། བློ་ཨ་ནི་བའི་ཅིག་གི་ངན་པའི་རིགས། བློ་ངན་པའི་རིགས་དེ་ནུས་པ་ཕར་ཆུང་དུ་བཏང་ཡ། བློ་བཟང་པོའི་རིགས་དེ་ནུས་པ་ཡར་གོང་འཕེལ་དུ་བཏང་ཡ། ད་དོན་དག་མདོར་བསྡུས་པ་ཡིན་ན། བློ་ངན་པ་མ་སྐྱེས་པ་དེ་མ་རེད། བློ་ངན་པ་མ་སྐྱེས་པ་དེ་གསར་དུ་མ་སྐྱེས་པར་བྱས། བློ་ངན་པ་སྐྱེས་ཟིན་པ་དེ་སྤོང་བར་བྱས། བློ་བཟང་པོ་མ་སྐྱེས་པ་དེ་སྐྱེད་དུ་བཅུག་སྐྱེས་ཟིན་པ་དེ་གོམས་འདྲིས་བྱས་ནས་གོང་འཕེལ་བཏང་། དེ་འདྲ་བྱས་ནས་སྤྱིར་བཏང་གི་གོ་བ་དེ་དེ་རེད་སོང་ང་། དེ་བྱས། ད་ད་རེས་ངས་དེ་རྣམ་པ་ཚོ་ལ་དཔེ་དང་སྦྱར་ནས་བློ་སྦྱོང་གི་གནད་འགག་ཅིག་ཞུ་གི་ཡིན། ད་རེད་སོང་ང་། ཨ་ལས་ཁྱེད་ཚོ་ཕྱག་དཔེ་དེ་མ་གཟིགས་ཨ། ང་ལ་ཡར་བལྟས་ཨ། ད་དེ་རེད། ད་དང་པོ་ཉིད་ལ་ངས་དཔེ་ཅིག་བཤད། དཔེ་ཅིག་བཤད་རེད་བ། ད་དཔེ་ཅིག་བཤད་ཡོང་དུས་ང་རང་ཚོ་ཕ་མ་བཟང་པོ་ཅིག་ཡོད་པ་བྱས། ཕ་མ་རང་བཞིན་བཟང་པོ། དེ་ལ་ཡང་སྤུ་གུ་ཅིག་སྐྱེས། སྤུ་གུ་དེ་དཔེ་མ་སྲིད་ཀྱི་རང་བཞིན་བཟང་པོ་ཅིག་བྱས། སྤུ་གུ་ཁོ་རང་རང་བཞིན་བཟང་པོ། ད་སྤུ་གུ་དེ་རང་བཞིན་བཟང་པོ་ཡོད་དུས། ད་སྤུ་གུ་དེ་ཆུང་ཆུང་ཞེ་པོ་རེད་བ། ད་ཆུང་ཆུང་སྐབས་ལ་ང་ཚོ་མི་རྒན་པ་ནང་བཞིན་རྣམ་རྟོག་འདྲ་མི་འདྲ་ཡོད་མ་རེད། སྤུ་གུ་ཟེར་མཁན་དེ་བཅོས་མ་མ་ཡིན་པ་འདྲ་པོ་ཅིག་ཡོད་རེད། རེད་བ། དཔེར་ན་ང་ཚོ་ལྟེ་བ་ཅིག་ཁྱི་འདྲ་པོ་ཅིག་ཡོད་པ་ཡིན་ན། ང་ཚོ་མི་ཆེན་པོ་ཡིན་པ་ཡིན་ན་ཁྱི་དེ་འགྲམ་འགྲོ་ན་སོ་རྒྱག་ཡོང་ན་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་ལམ་སང་ལམ་སང་དེ་བྱེད་ཀྱི་མ་རེད། སྤུ་གུ་དེ་ཅིག་བཅོས་མ་མ་ཡིན་པ་རྣམ་པར་དག་པ་ཁྱི་ཙམ་ལ་ཡང་ཤར་རྒྱག་འགྲོ་འདི་བྱེད་འགྲོ་འདུག་ཨ། ཕ་མ་ཞེད་ནས་སྤུ་གུ་དེ་ཚུར་འཐེན་གྱི་འདུག་བ། བྱས་ཙང་སྤུ་གུ་ཟེར་མཁན་གྱི་སེམས་དེ་རྣམ་རྟོག་འདྲ་མི་འདྲ་ཞེ་དྲག་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྤུ་གུ་དེ་ཡི་རང་བཞིན་བཟང་པོ། རྣམ་རྟོག་འདྲ་མི་འདྲ་མེད་མཁན་དེ་འདྲ་ཅིག་བྱས། ད་ཕ་མ་དེ་རང་བཞིན་བཟང་པོ་བྱས། སྤུ་གུ་དེ་དེ་བྱས། ད་སྤུ་གུ་དེ་བྱིས་པ་ནས་ཨ་ནི་གཞོན་ནུ་ཟེར་ནས་ཡོང་དུས་བྱིས་པའི་དུས་ཚོད་དེ་ལ་ཁོ་རང་གི་རྩེད་མོ་རྩེ་རུ་སྤུ་གུ་ཡག་པོ་དེ་འདྲ་རྐྱང་རྐྱང་འཕྲད། སྡུག་ཅག་ཆགས་ཡོད་མ་རེད། ཕ་མ་གིས་ནས་ངའི་སྤུ་གུ་ཡག་པོ་ཡོད་བསམ་པ་ཅིག་འདུག་ཟེར་ཡོད་རེད། ད་སྤུ་གུ་ད་ག་རང་རེད་བ། བྱིས་པའི་དུས་སུ་འདུག་ཟེར་ནས་ཡག་པོ་རང་བསྡད་སོང་ང་། དེ་ནས་གཞོན་ནུ་གི་གནས་སྐབས་ལ་སླེབས་ཡོང་དུས། ཨ་ནི་སྤུ་གུ་དེ་ལ་གྲོགས་པོ་ངན་པ་ཞེ་པོ་ཅིག་འཕྲད། གྲོགས་པོ་ངན་པ་འཕྲད་ཡོང་ནས་ཨ་ནི་སྤུ་གུ་དེ་རྦད་དེ་ཁོ་རང་སྤྱོད་པ་སྡུག་ཅག་ཞེ་པོ་ཅིག་ཆགས། བསམ་བློ་ཡིན་ན་ཡང་བསམ་བློ་བཏང་སྟངས་སྡུག་ཅག་ཆགས། ད་དེ་འདྲ་ཅིག་ཁ་ཐུག་དེ་གཞོན་ནུ་གི་དུས་ཚོད་དེ་ལ་དེ་འདྲ་བྱས། ཨ་ནི་དེ་འདྲའི་གི་ཁ་ཐུག་དེ་ལ་གཞོན་ནུ་ནས་དར་མ་ལ་སླེབས་ཡོང་དུས་ཉམས་མྱོང་འདྲ་མི་འདྲ་མང་པོ་ཅིག་བསགས། མཐོང་རྒྱ་ཐོས་རྒྱ་ཡང་ཏོག་ཙམ་བསགས། དེ་འདྲའི་གཅིག་ནས་ཡང་སྤུ་གུ་དེའི་འགྱོད་པ་འདྲ་པོ་ཅིག་སྐྱེས། སྐྱེས་ནས་ཡང་ཡ་རབས་སྤྱོད་བཟང་དང་ཡང་སངས་རྒྱས་ཀྱི་ཆོས་དེ་ཚོ་ལ་ཏོག་ཙམ་དོ་སྣང་སྤྲད། ལག་ཉམས་ལེན་རེ་བྱས། དེ་འདྲའི་ཆ་ནས་གཞུག་མ་ཡང་ལོ་ཡར་ཡར་ཡར་ན་ནས་ཨ་ནི་རྒན་གོག་ཆགས་ཡོང་དུས་ཡང་མི་རྒན་མི་རྒན་པ་བཟང་པོ་འདྲ་བོ། ད་གང་ལྟར་སྤོ་བོ་རྨོ་མོ་བཟང་པོ་ཡག་པོ་དེ་འདྲ་ཆགས་ཡ་ཅིག་ཡོད་རེད་ཡོད་མ་རེད། ཡོད་རེད་བ། ད་འདི་ཁ་ཐུག་དེ་ལ་དྲི་བ་གཉིས་རེད། སྤུ་གུ་ཆུང་ཆུང་དེ་དང་པོ་ཡག་པོ་ཡོད་པ། གཞུག་གུ་སྡུག་ཏུ་ཕྱིན་པ། ཡང་སྡུག་ཏུ་ཕྱིན་ན་ཡང་གཞུག་གུ་ཡག་པོ་ཆགས་ཡ་ཅིག་འདུག་བ། དེ་ག་འདྲ་ཟེར་ནས་བྱུང་བ་རེད་ལབ་དུས་སྤུ་གུ་དེ་གི་རང་བཞིན་བཟང་པོ་ཡིན་པའི་ཆ་ནས་རེད། སྤུ་གུ་ཁོ་རང་གི་རང་བཞིན་ཁོ་རང་སྡུག་ཅག་ཡིན་པ་ཡིན་ན་རྐྱེན་ག་རེ་མོ་ག་རེ་འཕྲད་ན་ཡང་ཡག་ཏུ་འགྲོ་ལབ་ཡ་དེ་ཡོད་པ། སྡུག་ཅག་རང་གང་དེ་རེད། རང་བཞིན་བཟང་པོ་ཡོད་པ་ཡིན་ཙང་རྐྱེན་གཅིག་གི་ཐོག་ནས་སྡུག་ཅག་ཆགས་ཏེ་རྐྱེན་གཅིག་གི་ཐོག་ནས་ཡང་སྔ་མ་གི་གནས་སྟངས་བཟང་པོ་དེ་ལ་སླེབས་ཐུབ་རེད་བ། རེད་སོང་ང་། ད་དཔེར་ན་ཆུ་འདྲ་བོ་ཆ་བཞག་ན་ཆུ་དེ་དང་པོ་རང་བཞིན་རྣམ་པར་དག་པ་ཆུ་དེ་གཙང་མ་ཡིན་པ་ཡིན་ན། ད་ཆུ་དེ་ཕར་སྡེ་བ་གཅིག་ལ་འཁྱེར་ནས་བཙོག་པ་ཆགས་ཡོང་དུས་བཙོག་པ་ཆགས་སོང་ལབ་ཡང་ཕིལ་ཊར་ནང་བླུགས་ཡོང་དུས་གཙང་མ་ཆགས་ཡོད་རེད་བ། གལ་ཏེ་ཆུ་ཁོ་རང་གི་རང་བཞིན་བཙོག་པ་ཡིན་ན་ཕིལ་ཊར་ནང་ལ་བླུགས་ན་ཡང་གཙང་མ་ཆགས་ཀྱི་མ་རེད་བ། འོ་ད་དེ་ནང་བཞིན་བྱས་ནས། ཕ་མ་བཟང་པོ་གི་སྤུ་གུ་རང་བཞིན་བཟང་པོ་དེ་སྡུག་ཏུ་གཅིག་ཕྱིན་ཡང་ཡག་ཏུ་གཅིག་ཕྱིན་ཡང་འདུག་བྱས་ཀྱི་འདུག་བ། དེ་གཅིག་བཤད་དགོས་པ་བྱས། ད་གཉིས་པ་དེ་ད་ལྟ་དཔེ་འདི་སྒང་ལ་གཉིས་པ་དེ། སྡུག་ཏུ་འགྲོ་ཡ་འདུག་བ། ག་རེ་བྱས་ནས། ཡག་ཏུ་འགྲོ་ཡ་འདུག་བ། ག་རེ་བྱས་ནས་ལབ་པ་ཡིན་ན། སྡུག་ཏུ་འགྲོ་ཡ་དེ། སྡུག་ཏུ་འགྲོ་ཡ་གི་རྒྱུ་རྐྱེན་འཛོམས་ཡོང་དུས་ཚང་ཡོང་དུས། རྟེན་འབྱུང་ཡིན་ཙང་དེ་ལ་བརྟེན་ནས་སྡུག་ཅག་ཆགས་འགྲོ་གི་ཡོད་རེད་བ། ཡང་ཡག་པོ་ཆགས་ཡ་དེ་ཡག་པོ་ཆགས་ཡ་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡག་པོ་ཆགས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་རྟེན་འབྱུང་གི་ཐོག་ནས་སྡུག་ཅག་ཆགས་ཡ་དང་ཡག་པོ་ཆགས་ཡ་གཉིས་འདུག་བ། ད་འདི་ང་ཚོ་གི་དཔེ་འདི་ཡག་པོ་ཅིག་ཤེས་སོང་ངས། ཟེར་སོང་ང་། ཨོ་ཡ། ད་འདི་ནང་བཞིན་བྱས་ནས་སེམས་བྱུང་51དང་འབྲེལ་ནས་བློ་སྦྱོང་བཤད་པ་ཡིན་ན། ཨོ་ད་དེ་རེད། ང་རང་ཚོ་སེམས་ཁོ་རང་གི་ད་གིན་ཕ་མ་རང་བཞིན་བཟང་པོའི་སྤུ་གུ་རང་བཞིན་བཟང་པོ་ལབ་པ་ནང་བཞིན་སེམས་ཁོ་རང་དེ་བཅོམ་ལྡན་འདས་ཀྱིས་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། བྱས་ཙང་དེ་ཡིན་དུས་སེམས་ཁོ་རང་གི་རང་བཞིན་དེ་རྣམ་པར་དག་པ་རེད་ལབ་པ་རེད། འགྲིག་སོང་བ། སེམས་ཁོ་རང་གི་རང་བཞིན་དེ་རྣམ་པར་དག་པ་རེད། ང་ཚོའི་སེམས་དེ། སྤུ་གུ་འདི་ལ་དཔེ་སྦྱར་ཡོད་བ། ང་ཚོའི་སེམས་དེ་རང་བཞིན་རྣམ་པར་དག་པ་རེད། འདི་འགྲིག་སོང་། ད་སེམས་དེ་རང་བཞིན་རྣམ་པར་དག་པ་སྒང་ལ་ཁོ་རྟེན་འབྱུང་ཡིན་ཙང་ཨ་ནི། སེམས་བྱུང་51གི་སྐབས་ལ་དེ་འདྲའི་གི་སེམས་ཀྱི་རང་བཞིན་དེ་ལ་རང་བཞིན་རྣམ་པར་དག་པ་ཡིན་མཁན་གྱི་སེམས་དེ་ལ་ཀུན་འགྲོ་ལྔ་ཟེར་ཡ་གཅིག་གི་སེམས་བྱུང་ཚོགས་ནས་ཡོད་རེད། དེ་བར་དུ་ཀུན་འགྲོ་ལྔ་ཡོད་པའི་སེམས་བྱུང་ཆགས་སོང་བ། དེ་ད་ལྟ་ཡག་ག་རང་མ་གཏོགས་སྡུག་ག་གང་ཡང་མི་འདུག་བ། འདུག་བ། ད་འདི་བར་དུ་འགྲིག་སོང་ང་། ད་དེ་ནས་སེམས་བྱུང་ཀུན་འགྲོ་ལྔ་ཡོད་བསྡད་མཁན་གྱི་སེམས་དེ་རང་བཞིན་རྣམ་པར་དག་པ་བྱས། ད་སེམས་བྱུང་ཀུན་འགྲོ་ལྔ་ཡོད་བསྡད་མཁན་གྱི་སེམས་དེ་སྡུག་ཏུ་འགྲོ་ཡ་ཡོད་རེད་ད། ད་ག་འདྲས་སེ་འགྲོ་གི་ཡོད་རེད་ལབ་ན། ད་གིན་སྤུ་གུ་དེ། གཞོན་ནུ་སྐབས་ལ་གྲོགས་པོ་ངན་པ་འཕྲད་ནས་སྡུག་ཏུ་འགྲོ་ཡ་ཞིག་འདུག་བ། སྤུ་གུ་རང་བཞིན་བཟང་པོ་དེ། དེ་ནང་བཞིན། གཙོ་སེམས་འཁོར་གྱི་འཁོར་ལ་སེམས་བྱུང་ཀུན་འགྲོ་ལྔ་གཅིག་པུ་ཡོད་པའི་སྐབས་ལ་རང་བཞིན་རྣམ་པར་དག་པ་རེད། ད་སེམས་བྱུང་ཀུན་འགྲོ་ལྔ་གི་སྒང་ལ་གྲོགས་པོ་གཞན་དག་འཁོར་གཞན་དག་རྩ་ཉོན་དྲུག་དང་ཉེ་ཉོན་20སླེབས་ཡ་ཡོད་རེད་ཁོ་ལ། ཧ་གོ་སོང་ངས། དེ་ཡིན་དུས། ཀུན་འགྲོ་ལྔ་དང་ལྡན་པའི་སེམས་དེ་ལ། རྩ་ཉོན་དྲུག་དང་སེམས་བྱུང་51གི་ནང་ནས་རྩ་ཉོན་དྲུག་དང་ཉེ་ཉོན་20གི་ཨ་ནི་གྲོགས་པོ་ངན་པ་འདི་ཚོ་དང་འཕྲད་ཡོང་དུས། འདི་ཚོ་གྲས་དེ་སེམས་ནང་ལ་སླེབས་ཡོང་དུས། ཨ་ནི་ཁོ་ལ་གྲོགས་པོ་སྡུག་ཅག་མང་རུ་འགྲོ་སོང་བ། འཁོར་སེམས་བྱུང་མང་རུ་འགྲོ་སོང་བ། དེ་ཡང་སྡུག་ག་འདི་རྐྱང་རྐྱང་སླེབས་སོང་བ། ད་སེམས་བྱུང་རྩ་ཉོན་དྲུག་དང་ཉེ་ཉོན་20དེ་སླེབས་ཡོང་དུས། གཞན་འགྱུར་བཞི་གི་ནང་གི་རྟོག་དཔྱོད་གཉིས། འགྱོད་པ་རྟོག་དཔྱོད་ཟེར་གྱི་བཞི་དེ་རྩ་ཉོན་དྲུག་དང་ཉེ་ཉོན་20དེ་གི་ཤུགས་རྐྱེན་གྱིས་ཁོ་ཚོ་ཡང་སྡུག་དང་སྡུག་ག་ཆགས་འགྲོ་བ། དེ་བྱེད་དུས་སྡུག་ག་རྐྱང་རྐྱང་སེམས་བྱུང་གཅིག་ལ་ཚོགས་ཙང་ང་ཚོའི་སེམས་དེ་ཡང་སྡུག་ཅག་ཆགས་འགྲོ་གི་ཡོད་རེད། འགྲིག་སོང་བས། སེམས་སྡུག་ཅག་ཆགས་ཟེར་དེ་ར་འཕྲོད་སོང་ང་། ད་གིན་ང་ཚོ་སྤུ་གུ་རང་བཞིན་བཟང་པོ་དེ་གྲོགས་པོ་ངན་པ་མཉམ་དུ་སྡུག་ཅག་ཆགས་མི་འདུག་བ། དེ་ནང་བཞིན་ང་ཚོའི་སེམས་སྡུག་རུ་འགྲོ་ཟེར་དེ་དེ་བྱས། ད་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ཡང་བླ་མ་བཟང་པོ་འཕྲད། དགེ་རྒན་བཟང་པོ་འཕྲད། དེའི་སྒང་ལ་ཡང་ཨ་ནི་གཅིག་གི་སེམས་འདུལ་ཐབས་ཀྱི་ཆོས་གདམས་ངག་བཟང་པོ་དེ་འདྲའི་མན་ངག་དེ་འདྲའི་ཨ་ནི་སོ་སོ་ལ་ཡོན་ཏན་འདི་གི་དེ་ཐོབ། དེ་འདྲའི་གཅིག་གི་ཐོག་ནས་དཔེར་ན་ད་གིན་སྤུ་གུ་གཞོན་ནུ་སྐབས་ལ་དགའ་རོགས་བྱས། ཨ་ནི་དར་མ་ལ་སླེབས་ཡོང་དུས་ཉམས་མྱོང་དགའ་རོགས་བསགས་ནས་འགྱོད་པ་སྐྱེ་ཡ་ཅིག་ཡོད་རེད་བ། བྱས་ཙང་ཀ་བླ་མ་བཟང་པོ་དང་གདམས་ངག་བཟང་པོ་གོ་ཡོང་དུས་ཨོ་ཁོ་ང་ཚོ་ནོར་འདུག་ད། ང་ཚོའི་བསམ་བློ་བཏང་སྟངས་ནོར་འདུག་ད་ཟེར་ནས་འགྱོད་པ་སྐྱེ་ཡོང་ད། ད་འགྱོད་པ་སྐྱེ་ཡོང་དུས་ཨ་ནི་བླ་མའི་གི་འདི་མ་བྱེད་འདི་བྱེད་ཟེར་ནས་ཡག་ག་གི་ལམ་ཁ་ཞིག་བསྟན་ཡོད་ཙང་། ད་ཡག་ག་ལམ་ཁ་དེ་ནང་ལ་དགེ་བ་བྱེད་དགོས་རེད་ཟེར་ཡ་འདྲ་པོ་དང་། སྒོམ་རྒྱག་དགོས་རེད་ཟེར་ཡ་འདྲ་པོ་དང་། ཉམས་ལེན་བྱེད་དགོས་རེད་ཟེར་སྐད་ཆ་དེ་ཡོང་གི་ཡོད་རེད་བ། དེ་འདྲའི་སྐད་ཆ་བཤད་ཡོང་དུས་ད་གིན་གྱི་རྩ་ཉོན་དྲུག་དང་། ཀུན་འགྲོ་ལྔ་དང་ལྡན་པའི་སེམས་དེ་ལ་རྩ་ཉོན་དྲུག་དང་ཉེ་ཉོན་20ཅིག་ཁོའི་གྲོགས་པོ་ལ་སླེབས་ཡོང་དུས་ང་ཚོའི་སེམས་སྡུག་ཅག་ཆགས་རེད། སྡུག་ཅག་ཆགས་པ་འདི་ལ་བླ་མ་དང་ཨ་ནི་དེའི་གདམས་ངག་ལ་བརྟེན་ནས་ཨ་ལས་བསམ་བློ་སྡུག་ག་དེ་འདི་རེད་འདུག་བ་ལབ་ཡོང་དུས་བསམ་བློ་སྡུག་ག་ལ་སྡུག་ག་ཡིན་པ་ང་ཚོས་ཧ་གོ་རེད། དཔེར་ན་ཆ་བཞག་ན་གཞོན་ནུ་སྐབས་ལ་གྲོགས་པོ་ངན་པ་འཕྲད་ཡོང་དུས་ཁོ་སྡུག་ཅག་ཆགས་ཡོང་དུས་པུ་རུ་ཅིག་ལ་ཁོ་འགྱོད་པ་སྐྱེ་ཡོང་དུས་ཨ་ལས་ང་མཉམ་དུ་ཡོང་མཁན་གྱི་གྲོགས་པོ་དེ་ཚོ་གྲོགས་པོ་སྡུག་ཅག་རེད་འདུག་བ། ང་ཁོ་ཚོ་མཉམ་དུ་ཁ་བྲལ་དགོས་ཀྱི་འདུག་ཟེར་བསམ་བློ་འཁོར་གྱི་ཡོད་རེད་བ། དེའི་ནང་བཞིན་སེམས་ཀྱི་ནང་ལ་རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ་དེ་ཚོ་སྡུག་ཅག་རེད་འདུག་ང་འདི་ཚོ་ཤུགས་ཆུང་རུ་བཏང་དགོས་འདུག་དེ་ཚོ་དང་ཁ་བྲལ་དགོས་འདུག་བསམ། དེ་ཚོའི་ངོས་ནས་བསམ་བློ་ཡག་ག་འདི་བླ་མས་བསླབ་ཡོད་ཙང་ཨ་ནི་དགེ་བ་11གི་སེམས་བྱུང་། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། དེ་དང་མཉམ་དུ་ཨ་ནི་བས་ད་གཅིག་གིས་དགེ་བ་11གི་སེམས་བྱུང་དེ་དང་འབྲེལ་ནས། དཔེར་ན་དགེ་བ་11གི་ནང་གི་སྙིང་རྗེ་དེ་ཆེ་རུ་འགྲོ་ཡོང་དུས་སྙིང་རྗེ་ཆེན་པོ། ཨ་ནི་དེ་ནང་བཞིན་གྱི་བྱམས་པ་ཆེན་པོ། ཨ་ནི་དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས། དགེ་བ་11གི་ནང་ལ་ཡོད་བསྡད་པའི་ག་ས་གཅིག་གི་ག་ས། ཡུལ་ངེས་ལྔ་ཡི་ནང་ལ་ཡོད་བསྡད་པའི་ཤེས་རབ་དེ་ཡང་ག་ལེ་ག་ལེ་ཨ་ནི་གཅིག་གི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟེར་འདི་འདྲ་གི་ཡག་ཏུ་ཡག་ཏུ་ཕྱིན། དེ་ཡོང་དུས། ད་གིན་ཀུན་འགྲོ་ལྔ་དང་ལྡན་པའི་སེམས་བྱུང་ལ་རྩ་ཉོན་དྲུག་དང་ཉེ་ཉོན་20འཕྲད་ནས་སྡུག་རུ་ཕྱིན། གཞུག་གུ་འདི་སྡུག་ཅག་ཡིན་པ་ཧ་གོ་ནས་ཁོས་ཤུགས་དེ་བཅག་གི་བཅག་གི་བྱས། དགེ་བ་11ལ་སོགས་པའི་སེམས་ཡག་ག་འདི་གས་འདི་ཁོའི་ནང་ལ་གྲོགས་པོ་ཆགས། ཧ་གོ་སོང་ང་། ད་ ཀུན་འགྲོ་ལྔ་དང་ལྡན་པའི་སེམས་དེ་དགེ་བ་11་གི་སེམས་བྱུང་དང་གྲོགས་པོ་ཆགས་ནས་འདི་ནང་ལ་སླེབས་དུས་རྩ་ཉོན་དྲུག་དང་ཉེ་ཉོན་20་གི་སེམས་བྱུང་མཉམ་དུ་གྲོགས་པོ་ཁ་བྲལ་འགྲོ་གི་ཡོད་ད། རེད་སོང་། དེ་འདྲའི་ཅིག་ཁ་བྲལ་ཡོང་དུས་ད་སེམས་དེ་ཡག་ཏུ་ཡག་ཏུ་ཡག་ཏུ་འགྲོ་རེད་ད། སེམས་དེ། ད་སེམས་དེ་ཡག་ཏུ་ཡག་ཏུ་ཡག་ཏུ་འགྲོ། ད་དུང་འདི་སྒང་ལ་གསང་སྔགས་ནས་གསུངས་བཞག་པའི་རགས་པ་གློ་བུར་བའི་ཤེས་པ་ལས་ཀྱང་གཉུག་མའི་ཤེས་པ་གལ་ཆེན་པོ་ཡིན་པའི་གི་གནས་ཚུལ་དེ་ཚོ་གདམས་ངག་དེ་ཚོ་ཤེས་ནས་ཉམས་ལེན་ཅིག་བྱེད་ཡོང་དུས། ཨ་ནི་སེམས་ཀྱི་དྭངས་ཀྱི་སྤུ་གུ་སྡུག་ཅག་དེ་ད་ཡང་སྤུ་གུ་ཡག་པོ་ཞེ་པོ་ག་ས་སྤོ་ལགས་རྨོ་ལགས་ཡག་པོ་ཞེ་པོ་ཅིག་ཆགས་སོང་ཟེར་བ་ནང་བཞིན། ཨ་ནི་སོ་སོ་གི་སེམས་དེ་ཡག་ཤོས་ཅིག་སྒང་ལ་ཕར་སླེབས་འགྲོ་གི་ཡོད་ད། རྣམ་རྟོག་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་སེམས་ཀྱི་ཆོས་དབྱིངས་མཐར་ཐུག་པ་ཅིག་ལ་སླེབས་འགྲོ་གི་ཡོད། ད་དེ་དུས་ཙམ་པ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རྣམ་རྟོག་ཐམས་ཅད་དང་བྲལ་བ་སེམས་གཙང་ཤོས་སེམས་ཡག་ཤོས་དེ་ལ་སླེབས་པ་རེད། ཅིག་འགྲིག་སོང་ང་། བྱས་ཙང་འདི་ཡིན་དུས་ག་འདྲ་ཡག་པོ་འདུག་དཔེ་འདི་གང་ནས་འདུག་བསམ་བློ་ཞིག་བཏང་། དེ་ནང་བཞིན་ང་ཚོ་གི་ཀུན་འགྲོ་ལྔ་དང་ལྡན་པའི་སེམས་དེ་སྡུག་ཅག་ཆགས་སྟངས་དེ་འདུག་སེ་རེད་ཤག་དེ་ནས་ཁ་བྲལ་ནས་ཡག་པོ་ཆགས་སྟངས་འདུག་སེ་རེད་ཤག་དེ་ནས་མཐའ་མ་དེ་སླེབས་ས་འདུག་སེ་རེད་ཤག་ཟེར་ཅིག་ད་ལྟ་དེ་བློ་སྦྱོང་དེ་བཤད་ནས་གཞི་ནས་ད་བློ་སྦྱོང་ཉམས་ལེན་བྱས་ལབ་ཡག་གི་དོན་དག་དེ་ག་པར་བབས་སོང་ལབ་ན། འོ་རང་གི་སེམས་ཀྱི་རང་བཞིན་རྣམ་པར་དག་པ་དེ་ཨ་ནི་སེམས་བྱུང་ཀུན་འགྲོ་ལྔ་ག་ས་རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པའི་གྲོགས་པོ་མཉམ་དུ་འགྲོ་བ་དེ་བཀག་དེ་གིས་དེ་དང་ཁ་བྲལ། ཚུར་ཕྱོགས་ངོས་ལ་དགེ་བ་11་ལ་སོགས་པའི་ཨ་ནི་སེམས་བཟང་པོ་དེ་མཉམ་དུ་གྲོགས་པོ་བྱས། ཁོ་ག་ཚོད་མང་ང་དང་ཤུགས་ཆེ་རུ་བཏང་ཐུབ་ཐུབ་བཏང་། འདུག་བྱས་ནས་མཐའ་མ་དེ་སེམས་ཀྱི་རང་བཞིན་ངོ་མ་ཅིག་རྣམ་པར་དག་པ་ཅིག་སྒང་ལ་ཏག་ཏག་གནས་ཐུབ་པ་བྱེད་ཡ། རེད་སོང་ང་། འོ་དེ་ལ་བློ་སྦྱོང་ཉམས་ལེན་ལ། ཅིག་འདུག་གནད་འགག་རེ་འདུག་ཨེ། གོ་རྒྱུ་རེ་འདུག་ཨེ། རེད་སོང་ང་། འོ་ད་འདི་ཡིན་ད། ངས་དཔེ་དང་སྦྱར་ནས་ཞུས་བསྡད་པ་འདི་དགོངས་པ་ཡག་པོ་ཅིག་བཞེས་དང་། འོ་དེ་རེད། འདུག་སེ་རེད། ད་དེ་ནས་མར་ཅིག་འགྲོ་ན། ད་འདི་འགྲིག་སོང་ཡ། རང་གཞན་ལ་ཕན་ཕྱིར་བློ་བཟང་པོ་མ་སྐྱེས་པ་རྣམས་སྐྱེད་ཅིང་སྐྱེས་པ་རྣམས་གོམས་པར་བྱེད་པའི་ཉམས་ལེན་ཞིག་ལ་གོ་དགོས་ཟེར་ཡ་གི་འོ་དེ་ལ་རྟགས་བརྒྱབ་ནས་ཨ་ནི་ཅིག་གི་བླ་མའི་ངོས་ནས་དཔེ་འདི་འདྲ་ཅིག་དང་སྦྱར་ནས་གསུངས་སོང་བསམ་པ་ཅིག་ཐོ་ཅིག་བརྒྱབ་ནས་བཞག་ཨ་ནི་བསམ་སོ་སོའི་ཁང་པའི་ནང་སླེབས་ནས་བསམ་བཏང་དང་དངོས་གནས་རེད་ཟེར་ཅིག་ཆགས་ཡོད་རེད། ད་དེ་ནས་འདིའི་གཞུག་གུ་དེ། དེ་བས་ན་མདོ་ལས་རང་གི་སེམས་ནི་ཡོངས་སུ་འདུལ་ཞེས། རང་གི་སེམས་ནི་ཡོངས་སུ་འདུལ་ཞེས། འདུལ་ཞེས་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་སེམས་འདུལ་ཐབས་སུ་གསུངས་པས། སེམས་འདུལ་ཐབས་ཀྱི་ཆོས་ཐམས་ཅད་བློ་སྦྱོང་དུ་གོ་ཆོག་པ་ཡིན། འོ་ན། སངས་རྒྱས་ཀྱི་ཆོས་ཐམས་ཅད་བློ་སྦྱོང་དང་འབྲེལ་བསྡད་ཡོད་པ་ཡིན་ན། ཨ་ནི་བློ་སྦྱོང་བློ་སྦྱོང་ཟེར་ཏེ་དཔེ་ཆ་ལོགས་ཀ་འདྲ་བོ་ཅིག་འདུག་ཨ། དེ་ག་རེ་རེད་ཟེར་ན། འོ་ན་བློ་སྦྱོང་གི་གདམས་ངག་ཅིག་ཟུར་དུ་གསུངས་པ་གང་ཞེ་ན། དེ་ནི་བློ་སྦྱོང་ཞེས་པ་དེ་སྒྲ་དོག་པའི་དབང་དུ་བྱས་ནས་བློ་སྦྱོང་ཉམས་ལེན་གྱི་གཙོ་བོ་ཐེག་པ་ཆེན་པོའི་བློ་སྦྱོང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ཡིན་པས། བོད་དུ་བློ་སྦྱོང་བརྒྱ་རྩ་ཞེས་བློ་སྦྱོང་གི་གདམས་ངག་ཟུར་པ་ཞིག་དར་སྤེལ་བྱུང་ཡོད་པ་དེ་དག་ལ་གོ་དགོས་པ་ཡིན། བྱས་ཙང་ཀ་ནམ་རྒྱུན་བློ་སྦྱོང་བློ་སྦྱོང་ཟེར་ཏེ་དཔེ་ཆ་ལོགས་ཀ་སླེབས་ཡ་འདི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་བློ་སྦྱོང་ཡ་དེ་ལ་གསུང་གི་ཡོད་རེད། བློ་སྦྱོང་ཡིན་ན་བྱང་ཆུབ་ཀྱི་སེམས་བློ་སྦྱོང་ཡའི་ངེས་པ་ཡོད་མ་རེད། བློ་སྦྱོང་དེ་སྒྲ་ཡངས་པའི་དབང་དུ་སྐད་ཆ་བཤད་ན་ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ལ་བློ་སྦྱོང་གོ་ཆོག་གི་རེད། འོ་ད་འདི་གཅིག་དབྱེ་བ་ཕྱེ། བློ་སྦྱོང་ཉམས་ལེན་པས་རང་གི་ཉམས་ལེན་དེ་ལེགས་པོ་འོང་བའི་ཆེད་དུ་གོང་དུ་སྔོན་འགྲོའི་སྐབས་ཞུས་ཟིན་པའི་ཤེས་རབ་སོགས་ཡོན་ཏན་ལྔ་ཚང་བའི་སྟེང་ནས་ཆོས་ལ་ཐོས་བསམ་བྱས་ཏེ། བློ་སྦྱོང་དངོས་གཞི་སྐབས་བློ་སྦྱོང་གི་ཆོས་ལ་དད་པ་དང་འདུན་པ། བློ་སྦྱོང་གི་ཚེ་བློ་སྦྱོང་དྲན་པའི་དྲན་པ་དང་ཤེས་བཞིན། བློ་སྦྱོང་གི་མི་མཐུན་ཕྱོགས་ལ་ཞུགས་པ་ན་ངོ་ཚ་ཁྲེལ་ཡོད་ཀྱི་སྒོ་ནས་ཞི་དུལ་བག་ཡོད་བཅས་ཀྱི་ཡོན་ཏན་ཚང་བའི་སྒོ་ནས་བློ་སྦྱོང་ན་ལེགས་པོ་ཡོད།